ད་ཡི་གོ། ཡི་གོ། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཀ། ཀ། ཁ། ཁ། ག། ག། ང་། ང་། ཅ། ཅ། ཆ། ཆ། ཇ། ཇ། ཉ། ཉ། ཏ། ཏ། ཐ། ཐ། ད། ད། ན། ན། པ། པ། ཕ། ཕ། བ། བ། མ། མ། ཙ། ཙ། ཚ། ཚ། ཛ། ཛ། ཝ། ཝ། ཞ། ཞ། ཟ། ཟ། འ། འ། ཡ། ཡ། ར། ར། ལ། ལ། ཤ། ཤ། ས། ས། ཧ། ཧ། ཨ། ཨ། ཏ་ལོག་ཏྲ། ཏ་ལོག་ཏྲ། ཐ་ལོག་ཐྲ། ཐ་ལོག་ཐྲ། ད་ལོག་དྲ། ད་ལོག་དྲ། ན་ལོག་ནྲ། ན་ལོག་ནྲ། ཤ་ལོག་ཤ། ཤ་ལོག་ཤ། ཀ་ཤ་ལོག་ཀྱ། ཀ་ཤ་ལོག་ཀྱ། ག་ཧ་བཏགས་གྷ། ག་ཧ་བཏགས་གྷ། ཛ་ཧ་བཏགས་ཛྷ། ཛ་ཧ་བཏགས་ཛྷ། ད་ལོག་དྲ་ཧ་བཏགས་དྲྷ། ད་ལོག་དྲ་ཧ་བཏགས་དྲྷ། ད་ཧ་བཏགས་དྷ། ད་ཧ་བཏགས་དྷ། བ་ཧ་བཏགས་བྷ། བ་ཧ་བཏགས་བྷ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ན་ར་བཏགས་ནྲ། ན་ར་བཏགས་ནྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ཤ་ར་བཏགས་ཤྲ། ཤ་ར་བཏགས་ཤྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། ག་ལ་བཏགས་གླ། བ་ལ་བཏགས་བླ། བ་ལ་བཏགས་བླ། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ། ར་ལ་བཏགས་རླ། ར་ལ་བཏགས་རླ། ས་ལ་བཏགས་སླ། ས་ལ་བཏགས་སླ། ཀ་བ་ཟུར་ཀྭ། ཀ་བ་ཟུར་ཀྭ། ཁ་བ་ཟུར་ཁྭ། ཁ་བ་ཟུར་ཁྭ། ག་བ་ཟུར་གྭ། ག་བ་ཟུར་གྭ། ཉ་བ་ཟུར་ཉྭ། ཉ་བ་ཟུར་ཉྭ། ཏ་བ་ཟུར་ཏྭ། ཏ་བ་ཟུར་ཏྭ། ཐ་བ་ཟུར་ཐྭ། ཐ་བ་ཟུར་ཐྭ། ད་བ་ཟུར་དྭ། ད་བ་ཟུར་དྭ། ཚ་བ་ཟུར་ཚྭ། ཚ་བ་ཟུར་ཚྭ། ཛ་བ་ཟུར་ཛྷ། ཛ་བ་ཟུར་ཛྷ། ཞ་བ་ཟུར་ཞྭ། ཞ་བ་ཟུར་ཞྭ། ཟ་བ་ཟུར་ཟྭ། ཟ་བ་ཟུར་ཟྭ། ར་བ་ཟུར་རྭ། ར་བ་ཟུར་རྭ། ས་བ་ཟུར་སྭ། ས་བ་ཟུར་སྭ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་གྷ། ར་ག་བཏགས་གྷ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་ཇྷ། ར་ཇ་བཏགས་ཇྷ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་དྷ། ར་ད་བཏགས་དྷ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་བྷ། ར་བ་བཏགས་བྷ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་ཛྷ། ར་ཛ་བཏགས་ཛྷ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་གྷ། ལ་ག་བཏགས་གྷ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ཇྷ། ལ་ཇ་བཏགས་ཇྷ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་དྷ། ལ་ད་བཏགས་དྷ། ལ་པ་བཏགས་པྲ། ལ་པ་བཏགས་པྲ། ལ་བ་བཏགས་བྷ། ལ་བ་བཏགས་བྷ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ས་ག་བཏགས་གྷ། ས་ག་བཏགས་གྷ། ས་ང་བཏགས་སྔ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ས་ད་བཏགས་དྷ། ས་ད་བཏགས་དྷ། ས་ན་བཏགས་སྣ། ས་ན་བཏགས་སྣ། ས་པ་བཏགས་པྲ། ས་པ་བཏགས་པྲ། ས་བ་བཏགས་བྷ། ས་བ་བཏགས་བྷ། ས་མ་བཏགས་སྨ། ས་མ་བཏགས་སྨ། ས་ཙ་བཏགས་སྩ། ས་ཙ་བཏགས་སྩ། ད་འདི་ག་རེ། ལ་ཡི་གུ། ཨ། ཡི་གུ། འདི་ག་རེ། ཡོ་ཀེའོ། ཡི་གུ། ཡི་གུ། ཡི་གུ་བུ་ནི་གང་ལེགས་སོ། དེ་འགྲིག་ད་དེ། དེ་ད་ཡི་གུ། ཨ། འདུག་མི་འདུག་འདུག་མི་འདུག་འདུག་ཨ། འདུག་ཨ། ཨ་ནི། ཆིག་ཤད། ཆིག་ཤད། ཡོ་ཀེའོ། ཆིག་ཤད། ཆིག་ཤད། ཆིག་ཤད་ག་བ་འདུག་ཆིག་ཤད། ཆིག་ཤད། ཆིག་ཤད་དེ་འདི་འདུག་དེ། ཡེ། ཡེ། ཡ་ཆིག་ཤད། ཡི་གུ་གོ་ཨེ་ད་ས་ཨེ། འདུག་མི་འདུག་ཨ། འདུག་འདུག་དེ་ནི་ག་རེ་འདུག་ཉིས་ཤད། ཉིས་ཤད། ཨེ་དུས་ཤད་དུས་འདྲ། འདི་ག་འདུག་འདི་འདུག་འདི། ཨེ་དེ་ས་ནས། གཅིག་གཉིས། དོ། ནི་ཤད། དེ་ནས། འདི་ག་རེ་འདུག་བཞི་ཤད། ཨེ་འདི་ཏིན་ཙ་བཞི་ཤད་ག་འདུག་བཞི་ཤད་དེ། ཨེ་ད། ཨེ་ད། ལགས་སོ། ཨེ་འདི་ཏིན་ཙ། འདུག་མི་འདུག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 ་མི་འདུག་འདུག་དེ་ནི་ག་རེ་འདུག་ཨ་ནི། སྦྲུལ་ཤད། སྦྲུལ་ཤད། ག་རེ་རེད། སྦྲུལ་ཤད། སྦྲུལ་ཤད། སྦྲུལ་ཤད་ག་འདུག་སྦྲུལ་ཤད་དེ། ཨེ། སྦྲུལ་ཤད། ཨེ་དོ། འདུག་མི་འདུག་འདུག་འདུག་སྦྲུལ་ཤད་དེ་དོ་དེ་སྦྲུལ་ཤད། རིན་ཆེན་སྤུངས་ཤད། རིན་ཆེན་སྤུངས་ཤད། རིན་ཆེན་སྤུངས་ཤད་ཡོ། དེ་ཡོ་རིན་ཆེན་སྤུངས་ཤད། འདི་ག་བ་ལ་ཡོད་ཟེར་གི་རེད། རིན་ཆེན་སྤུངས་ཤད། རིན་ཆེན་སྤུངས་ཤད་ཨེ། ཡ་རེད་ཟེར། ཨེ། ཨེ། ཨེ་དོ་ལ་སི་མ་ས་ཨེ། རིན་ཆེན་སྤུངས་ཤད་ཨེ་དོ་ལ་སི་མ་ཨེ་འོ་ད་ཨག་ཆར་ལ་ཡོད་ཟེར།